ཡ་ཧེ་ལོ། ད་ད་ལྟ་ང་དེ་ལོ་ཟན་ལ་ཡོད། ཨ་ནི་དེ་ནས་འདི་གི་ངས་དེ་འདྲ་འདི་ག་རེ་ཡར་ཀླུང་ནང་ལ་ཡ་ད་ལྟ་བོད་པའི་ཕོ་གསར་ཅིག་ཕལ་ཆེར་ཨ་མི་རི་ཀ་ཡིན་ན་ཁེ་ན་ཌ་ཡིན་ན་ཅིག་གི་ཚེ་རེད། ཨ་ནི་ད་ལྟ་Black Life Matters མི་རིགས་ནག་པོའི་གི་ཨ་ནི་ག་ཤོག་རེད། མི་ཚེ་འདི་གལ་ཆེན་པོ་རེད་ཟེར་ཡ་ཅིག་ད་ག་འདྲ་བར་སྐབས་ཅིག་ལ་ཡ་མི་རིགས་ནག་པོ་ཟེར་ནས་འདི་ད་མི་རིགས་དཀར་པོའི་འོག་ལ་ཞེ་པོ་མྱངས་པ་རེད། འདི་ཕལ་ཆེར་ང་ཚོ་བོད་པས་འདི་ཞེ་དྲག་ཧ་གོ་མི་འདུག་ད་སློབ་སྦྱོང་འདི་སྐོར་ལ་ཡ་ཅིག་དོ་སྣང་དེབ་ཀློག་མི་འདུག་ཅིག་སྤྱིར་བཏང་ང་ཚོ་བོད་པའི་ནང་ལ་ཡ་ད་ལྟ་མི་རིགས་ནག་པོ་དབྱེ་འབྱེད་བྱས་ཏེ་མི་རིགས་དཀར་པོ་གི་མི་རིགས་ནག་པོ་ད་ཨ་ཧྥེ་རི་ཀ་ག་པར་ཡིན་པ་ཡིན་ནའི་ད་སའུཐ་ཨ་ཧྥེ་རི་ཀ་ལ་ད་ཨ་པར་ཐའེ་ཟེར་ན་ད་མི་རིགས་དབྱེ་འབྱེད་ཀྱི་གཞུང་འདི་ཤུགས་ཆེན་པོ་བྱུང་རྗེས་གཞུག་གུ་ད་ལྟ་ནེལ་སན་མན་ཌེ་ལ་གིས་ད་སྐུ་ལས་བསྐྱོན་ནས་ཨ་ནི་ད་ཅིག་མི་རིགས་ནག་པོ་དབྱེ་འབྱེད་བྱས་ཏེ་མེད་པ་ཆགས་དགོས། ད་ག་ནང་བཞིན་ད་ལྟ་ཨ་མི་རི་ཀ་ལ་ད་ཨ་མི་རི་ཀའི་ལོ་རྒྱུས་དེ་ཚོ་ཡག་པོ་ཅིག་གཟིགས་པ་ཡིན་ན། ལོ་རྒྱུས་དཔེར་ན་དེབ་ཞེ་དྲག་ཀློག་མ་བགྱིས་པ་ཡིན་ནའི་དཔེར་ན་ད་ལྟ་མི་རིགས་ནག་པོའི་གི་ད་ལྟ་ག་ཤོག་རེད། གློག་བརྙན། དངོས་བྱུང་གློག་བརྙན་དང་ད་ག་ནང་བཞིན་ཡང་འཁྲབ་བཞག་པ་འདི་ག་ཤོག་རེད་ད། ཅིག་ག་ཤོག་རེད་ད། འཁྲབ་བཞག་པ་ཟེར་དགོས་རེད་ད། གང་ལྟར་དེ་དངོས་ཡོད་ཀྱི་གནས་ཚུལ་སྒང་ལ་གཞི་བཞག་ནས་ཨ་ནི་མི་རིགས་ནག་པོ་ག་ཚོད་མྱངས་པ་ད་ཨ་མི་རི་ཀ་ལ་ཡང་མི་རིགས་དཀར་པོའི་འོག་ལ་ཞེ་པོ་མྱངས་པ་རེད། ད་ལྟ་མི་རིགས་དཀར་པོ་དེ་ཚོ་ད་ཅིག་ཕྱིས་སུ་ད་ཅིག་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་པ་རེད་མ་གཏོགས། སྤྱིར་བཏང་མི་རིགས་དཀར་པོའི་གི་མི་རིགས་ནག་པོ་ཙམ་མ་ཡིན་པ། མི་རིགས་ད་ཅིག་གཞན་ལ་ཡང་དབྱེ་འབྱེད་བྱས་ཏེ་རྒྱལ་རབས་ལོ་རྒྱུས་ནང་ལ་ཡང་ཤུགས་ཆེན་པོ་རེད། བྱས་ཙང་ད་ལྟ་ང་ཚོ་བོད་པ་ཚོ་གི་དེའི་ཐོག་ལ་མི་རིགས་ནག་པོའི་གི་ཅིག་ལོ་རྒྱུས་ཞེ་དྲག་མ་ཤེས་པ་འདི་གང་ཡིན་ཟེར་ན་ང་ཚོ་དེབ་ཞེ་དྲག་ཀློག་གི་མེད་པ་དང་རྒྱལ་རབས་ལོ་རྒྱུས་ལ་ཡང་དོ་སྣང་ཞེ་དྲག་མེད་པ་འདི་ཡིན་དུས་ག་ནས་ད་ལྟ་འདི་གི་ཕོ་གསར་འདི་གི་ལབ་པ་འདི་ངས་ཡག་པོ་ཞེ་པོ་མཐོང་སོང་། ངས་ག་དུས་ནས་ད་ག་རང་འཁྱེར་བསྡད་ཡོད། ང་ཚོ་དཔེར་ན་མི་རིགས་ནག་པོ་འདི་གལ་ཆེན་པོ་ཡིན་པ་འདི། མི་རིགས་ནག་པོ་གི་མི་ཚེ་གལ་ཆེན་པོ་རེད་ཟེར་ཡ་ད་ག་འདྲ་འདི་ཅིག་ཨིན་ཇི་སྐད་དུ་མ་སོང་ན་མུབ་མེན་ཊི་རེད། ཅིག་ཁོ་ལས་འགུལ་ཅིག་ཆགས་པའི་བར་སྐབས་ཅིག་ལ། དཔེར་ན་ཌེ་སི་མོན་ཊུ་ཊུ་ཡིན་ནའི་རེད། ད་ག་ནང་བཞིན་ད་ལྟ་ག་ཤོག་རེད། ད་ལྟ་ཨ་མི་རི་ཀའི་ད་སྐད་གྲགས་ཆེ་ཤོས་ནང་ལ་དཔེར་ན་ད་ལྟ་ག་ཤོག་རེད། ད་མི་རིགས་ནག་པོ་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་མི་རིགས་ནག་པོ་གི་ཆེད་དུ་དཀའ་ལས་བརྒྱབ་པ་དེ་འདྲ་མང་པོ་ཡོད་རེད། ད་ང་ཚོ་བོད་པས་འདིའི་ཐོག་ལ་ཡང་དོ་སྣང་ཞེ་དྲག་མེད་དུས་ག་ནས་ཨ་ནི་འདི་གི་ཕོ་གསར་འདི་གི་ལབ་ནང་བཞིན་རེད། ང་ཚོ་བོད་པ་ཚོ་ཅིག་སོ་སོའི་གི་ཅིག་འཐབ་རྩོད་རེད་ཟེར་བྱས་འདིའི་སྒང་ལ་ག་དུས་ཡིན་ན་ང་ཚོ་ད་མ་གཞི་རྩ་བའི་འདི་གལ་ཆེན་པོ་རེད། སོ་སོའི་འཐབ་རྩོད་དེ་ལ་ཡང་ད་ང་ཚོ་ད་ལྟ་དོ་སྣང་བྱེད་ཡ། སོ་སོའི་མི་རིགས་ཀྱི་འཐབ་རྩོད་ལ་སོ་སོ་གིས་དེ་ལ་ཡང་ཅིག་ཞབས་འདེགས་ཞུ་ཡ་ལས་རྦད་དེ་ཉུང་དྲགས་པ་མ་གཏོགས་ད་ལྟ་མང་དྲགས་ཡོད་མ་རེད། ག་ཚོད་མང་བ་བྱུང་ན་ཡག་པོ་ཡོད་རེད། ད་ཡིན་ནའི་ད་ལྟ་ཅིག་ངས་ག་དུས་ནས་ཟེར་གྱི་ཡོད། ད་ལྟ་གཞན་གྱི་མི་རིགས་ཡིན་ནའི་རེད། ད་རྒྱལ་ཁབ་ད་གཞན་དབང་གི་འོག་ལ་ཚུད་ནས་མྱངས་བསྡད་པ་འདི་ཚོ་ལ་ཡང་ང་ཚོ་གིས་རྒྱབ་སྐྱོར་བྱས་ཏེ་དཔེ་གལ་ཆེན་པོ་རེད། ག་ཚོད་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡིན་ནའི་རེད། ད་གང་ལྟར་མི་རིགས་ད་དཀའ་ངལ་འཕྲད་པ་འདི་ཚོ་ལ་ཡང་ང་ཚོས་རྒྱབ་སྐྱོར་བྱས་པ་ཡིན་ན་ང་ཚོའི་འཐབ་རྩོད་འདི་ང་ཚོས་ཅིག་གནད་འགག་ཆེ་དང་ཅིག་རྒྱུ་མཚན་ལྡན་པ་ཆགས་ཀྱི་ཡོད་རེད། ད་ང་རང་ཚོ་གཅིག་པོ་ཡིན་བསམ། ང་ཚོ་བོད་ཀྱི་འཐབ་རྩོད་གཅིག་པོ་སྒང་ལ་ཡ་འདི་བྱས་པ་ཡིན་ན་ཨ་ནི་ང་ཚོའི་གི་གཞན་གྱི་ད་རྒྱལ་ཁབ་དང་མི་རིགས་ད་ཅིག་གཞན་དབང་འོག་ལ་ཤོར་བ་འདི་ཚོའི་སྒང་ལ་ང་ཚོས་གི་འདི་སྐད་ཆ་བཤད་མ་ཐུབ་པ་དང་རྒྱབ་སྐྱོར་བྱེད་མ་ཐུབ་པ་ཡིན་ན་ཨ་ནི་གཞན་གྱིས་ང་ཚོའི་གི་འཐབ་རྩོད་ལ་ཡང་ཆ་བཞག་གི་མ་རེད། འདི་ཆ་ག་རེ་བྱས་བཞག་གི་མ་རེད་ཟེར་ན། དཔེར་ན་ང་ཚོ་བོད་མིའི་གི་རང་དབང་ཁོ་ན་ཡིན་ནའི་རེད། ད་ག་ནང་བཞིན་ཅིག་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་ཅིག་ང་ཚོ་ད་དེ་གི་ཕོ་གསར་དེ་གི་ལབ་ནང་བཞིན་རེད། འཛམ་བུ་གླིང་འདི་ནང་ལ་ཉ་མང་པོ་ཡོད་རེད། རེད་པ། ང་ཚོ་ད་ ང་ཚོ་དང་འདྲ་བ་ད་ང་ཚོ་ད་ཅིག་རྒྱལ་ཁབ་རང་དབང་ཤོར་བསྡད་པ་དེ་འདྲ་ད་ཨ་ནི་ད་ག་ནང་བཞིན་ཅིག་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡང་ད་མི་རིགས་ནག་པོ་དབྱེ་འབྱེད་འདྲ་བོ་དེ་འདྲ་མང་པོ་ཡོད་རེད། དེ་ཡོད་དུས་ག་ནས་ང་ཚོས་ཁོང་ཚོའི་འཐབ་རྩོད་སྒང་ལ་ཡང་ང་ཚོས་ཀྱི་ལྷག་པར་དུ་ང་རང་ཚོ་ད་ལྟ་དཔེ་མྱངས་བསྡད་པ་འདིའི་སྒང་ལ་ཡང་ང་ཚོས་ཀྱི་ཁོང་ཚོའི་འཐབ་རྩོད་ལ་ཡང་མཉམ་རུབ་བྱས་ནས་ཨ་ནི་ཕར་ཚུར་ཅིག་འབྲེལ་བ་བྱས་ནས་ཨ་ནི་ང་ཚོའི་འཐབ་རྩོད་འདི་ཤུགས་མ་ཐག་གིས་ཨ་ནི་ཤུགས་ཆེ་རུ་འགྲོ་གི་རེད། འདི་ང་ཚོ་བོད་པའི་གི་ཀླད་པའི་ནང་ལ་སྔོན་མ་ད་ལྟ་འདི་ག་རེ་འདི་ཨ་མི་རི་ཀ་ཕ་གི་ག་དུས་རེད་ཡང་འདི་མི་རིགས་Black Lives Matter ཟེར་འདི་སྐབས་དེ་ཕ་གི་ལ་མི་ནི་སོ་ཊ་རེད། འདི་སྐབས་ཅིག་ལ་ཡང་ངས་འདི་སྐབས་ལ་སྐད་ཆ་བྱུང་བ་འདི་དུས་ག་ནས་ཡང་ང་ཚོ་བོད་པ་མང་པོ་ཅིག་གིས་འདི་མི་རིགས་ནག་པོ་འདི་ཚོ་ཁ་ཤས་རྐུ་མ་རེད། ཇག་པ་རེད། ད་གཡས་གཡོན་གྱི་ང་ཚོ་བོད་པའི་ནང་ལ་འདྲ་མི་འདྲ་མང་པོ་ཡོད་རེད། མི་རིགས་སྤྱི་བཏང་གི་མི་རིགས་ག་བ་ཡིན་ནའི་སྡུག་པ་དང་ཡག་པ་གཉིས་ཆ་ཡོད་རེད། དེ་ཡིན་ནའི་སྡུག་པའི་ནང་ལ་སྡུག་པ་ཡོད་པ་འདི་ཚོ་ཁ་ཤས་ཤིག་ཚུར་བཏོན་བྱས་ནི་ཡང་མི་རིགས་ནག་པོ་ལ་ཡང་མཐོང་ཆུང་བྱས་ལ་སོགས་པ་འདི་ཚོ་བྱས་པ་ཡིན་ན་དབྱིན་ཇིའི་སྐད་དུ་མ་སོང་ནས་རེ་སིསི་རེད། དེ་ཡིན་དུས་ག་ནས་འདི་ཚོ་ང་ཚོ་བྱེད་རྒྱུ་ཡོད་མ་རེད། ང་ཚོ་བོད་པ་ཚོ་མི་ནག་པོ་འདི་ཚོ་དཔེ་ད་ལྟ་དཀའ་ངལ་ཞེ་པོ་མྱངས་ཡ་དེ་ཨ་མི་རི་ཀར་འདུག་བ། སི་ལམ་དེ་འདྲ་ལ་བསྡད་འདུག་ཚང་མ་ལོ་མི་རིགས་དཀར་པོས་ཀྱི་མི་རིགས་ནག་པོ་ལ་ཡང་མཐོང་ཆུང་བྱས་བསྡད་པའི་རྐྱེན་གྱིས་གོ་སྐབས་མེད་པའི་རྐྱེན་གྱིས་ཨ་ནི་མི་རིགས་ནག་པོ་མང་པོ་ཅིག་ལ་ཡང་དཔེ་ལོ་བརྒྱ་ཕྲག་མང་པོ་ལ་ཡང་ཨ་ནི་སློབ་སྦྱོང་མ་རག་པ། ལོ་བརྒྱ་ཕྲག་མང་པོ་ལ་ཡང་ཐོབ་ཐང་གཅིག་པ་མ་རག་འདུག་ག་ནི་ཨ་ནི་མི་རིགས་ནག་པོ་མང་ཆེ་ད་སྤྲང་པོ་སྤྲང་རྐྱང་བྱས་ལས་བསྡད་པ་ཨ་ནི་དཔེ་ཁག་པོ་ཡོད་རེད། ད་མི་རིགས་དཀར་པོ་དེ་ཚོ་མང་ཆེ་ད་ཨ་མི་རི་ཀ་འདྲ་པོ་ཆ་བཞག་ན་དབང་སྡུད་མཁན་མང་ཆེ་ད་དཔེ་ཤུགས་ཡོད་པ་མང་ཆེ་ད་མི་རིགས་དཀར་པོ་རེད་བ། བྱས་ཙང་འདི་འདྲའི་རིགས་ནི་ངའི་སྐད་ཆ་འདི་གསན་གྱི་འདུག་བས་ཁྱེད་རང་ཚོ། དེ་ནི་ངས་འདི་གོན་བསྡད་ཡོད་པ། དེ་འདྲ་ཡོད་དུས་ག་ནས་ངས་ད་ལྟ་ང་ཚོ་བོད་པའི་ནང་ལ་ཡང་འདི་ཤུགས་ཆེན་པོ་བྱས་ཏེ་ང་རང་ཚོ་འཐབ་རྩོད་གཅིག་པོ་ད་ང་ཚོའི་འཐབ་རྩོད་ལ་ཨ་ལས་ཅིག་ངས་དྲང་པོ་ཤོད་འོ་ད་ང་ཚོ་ཉུང་དྲགས་པའི་སྐྱོན་ཡོད་རེད་མ་གཏོགས་མང་དྲགས་པའི་སྐྱོན་ཡོད་མ་རེད། བྱས་ཙང་ང་རང་ཚོ་བོད་པས་སོ་སོའི་འཐབ་རྩོད་ག་རེ་བྱས་ཨ་ནི་དེ་མིན་ང་ཚོའི་འཐབ་རྩོད་ཀྱི་ནུས་པ་དེ་ཆེ་རུ་བཏང་ཡ་ལ་གཞན་གྱི་ནི་ད་མི་རིགས་ད་རྒྱལ་ཁབ་དཀའ་ངལ་ཡོད་པ་དེ་ཚོ་ཚང་མ་ལོ་ལ་ང་ཚོས་རྒྱབ་སྐྱོར་བྱེད་ཡ། ང་ཚོའི་ངོས་ནས་ང་ཚོ་ལ་གལ་མེད་ནའི་ང་ཚོས་ཁོང་ཚོ་ལ་རྒྱབ་སྐྱོར་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད། གང་ཟེར་ན་འདི་འདྲའི་གི་ཨ་ནི་ང་ཚོ་འཐབ་རྩོད་མཉམ་རུབ་ཀྱི་ཨ་ནི་གཅིག་གིས་གཅིག་ལ་ཕན་ཐོགས་ཡ་གི་འདི་འདྲ་ཡོད་རེད། བྱས་ཙང་འདི་ཡོད་དུས་ག་ནས་ང་ཚོ་ཨ་ནི་ཞེ་པོ་གལ་ཆེན་པོ་རེད་ཤག་དཔེར་ན་ཆ་བཞག་ན་ད་ལྟ་ཧོང་ཀོང་རྒྱ་མིས་ད་དེ་གའི་ཐོག་མ་ཐོག་མ་ཧོང་ཀོང་ལ་ཡ་འདི་རྙོག་དྲ་ཡོད་པའི་སྐབས་ལ་འདི་ཇོ་ཤུ་ཝ་ཟེར་མཁན་དང་ཁོང་ཚོ་ཕོ་གསར་འདི་ངས་འདི་སྐབས་དེ་ལ་ཕལ་ཆེར་ངའི་ཕེ་སི་བུག་ནང་ལ་ཁྱེད་རང་ཚོ་གཟིགས་དང་། བོད་པའི་ནང་ལ་ཡ་ད་འཐབ་རྩོད་པའི་ནང་ལ་ཅི་ནས་རེད། བོད་པའི་ནང་ལ་ཡ་ང་ཚོ་ཧོང་ཀོང་ལ་ང་ཚོ་རྒྱབ་སྐྱོར་བྱེད་དགོས་འདུག་ཟེར་མཁན་ཕལ་ཆེར་དང་ཤོས་ང་མེད་ནའི་ག་འདྲ་དང་ཤོས་གྲས་ང་ཆགས་ཀྱི་ཡོད་ད་ག་འདྲ། དེ་དྲན་གྱི་འདུག་འདི་སྐབས་དེ་ལ་ཡང་ཧོང་ཀོང་ལ་ཡང་རྙོག་དྲ་བྱུང་བའི་རྐྱེན་ང་ཚོ་ད་བོད་པ་མང་ཆེ་འདི་སྐབས་དེ་ལ་དོ་སྣང་མ་བྱས་པ་དང་ཨ་ནི་ཡང་འདི་སྐོར་ལ་ཡང་དོ་སྣང་ཙམ་མ་ཡིན་པར་ད་ག་ཞུ་གི་རེད། ཅིག་ཞེ་དྲག་གནད་འགག་མ་བརྩིས་པ་འདི་འདྲས་ཀྱི་ང་ཚོ་བོད་པ་མང་པོ་ཅིག་གིས་འདི་སྐོར་ལ་དོ་སྣང་གནང་མ་སོང་། ང་ཚོ་འཐབ་རྩོད་པ་ཚོ་ཡིན་ནའི་རེད། འདི་དཔེར་ན་ངའི་ཕེ་སི་བུག་ནང་གཟིགས་དང་ངས་ད་ག་སེ་ངས་སྒུར་མེད། ཁ་སང་ང་འཐབ་རྩོད་པ་ཅིག་རེད། འཐབ་རྩོད་པ་ཅིག་ཡོད་པ་ནས་སོ་སོ་མྱངས་པའི་སྐབས་ལ་ཨ་ནི་སོ་སོ་གཅིག་པོ་མྱང་གི་འདུག་ཟེར་བྱས་ཨ་ནི་རྦད་དེ་སོ་སོ་སྡུག་པོ་མྱངས་ཏེ་སོ་སོ་ཅིག་ག་ཤོག་རེད། ད་ང་ལས་སྐྱོ་མེད་ཟེར་ཡ་མ་ཡིན་པ་བྱས། གཞན་རྒྱལ་ཁབ་ནང་ལ་ད་རྒྱལ་ཁབ་མང་པོ་ཡོད་རེད། ད་རྒྱལ་ཁབ་སྟོང་བརྒྱ་ཕྲག་མང་པོ་ཡོད་རེད། འདི་ཚོའི་ནང་ལ་རྒྱལ་ཁབ་ཁ་ཤས་དཔེ་མྱངས་བསྡད་ཡོད་རེད། ཨ་ནི་མི་རིགས་ལྷག་པར་དུ་ཞེ་པོ་མྱངས་བསྡད་ཡོད་རེད། འདི་ཚོ་ལ་ང་ཚོས་ཀྱི་རྒྱབ་སྐྱོར་བྱས་ནས་ང་རང་ཚོ་ལ་ཁ་ཐོག་གང་ཡང་མེད་ནའི། ང་རང་ཚོ་ལ་ཁ་ཐོག་ད་གང་ཡང་ཡོད་མ་རེད། ངས་དྲང་པོ་ཤོད་ཨ་ལས་སོ་སོ་ང་ཚོ་རང་མགོ་ཐོན་གྱི་ཡོད་མ་རེད། ཡིན་ནའི་འདི་གཅིག་ཐབས་ཇུས་ཙམ་མ་ཡིན་པ། དེང་གི་བྱམས་སྙིང་རྗེ། བྱམས་སྙིང་རྗེ། ང་ཚོ་བོད་པ་ཚང་མ་ལ་བྱམས་སྙིང་རྗེ་གི་ཨ་ནི་མར་ཕ་ཁྲི་ཀའི་བྱང་ཆུབ་སེམས་དཔའ་དང་མར་བྲག་སྲིན་མོ་ནས་མར་སྐྱེས་པའི་ཟེར་གྱི་ཡོད་རེད། དེ་དུས་ཀ་ནས་ང་ཚོ་གཞན་གཅིག་མྱང་གི་འདུག་ན་དེ་ལ་ལམ་སང་ཅིག་སེམས་ལ་ཡ་ཨ་ཁ་ཟེར་ཡ་ཅིག་དང་ནི་འཚབ་འཚབ་བྱས་ནས་ཨ་ནི་ག་འདྲ་ཧ་རུ་བ་རུ་བྱས་ནས་རོགས་པ་བྱེད་ཡ་དེ་ང་ཚོ་བྱང་ཆུབ་སེམས་དཔའ་དང་ལ་ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་ཡི་རེད་ལ་ཅིག་ད་ང་ཚོ་ག་རེ་མོ་ག་རེ་ཡིན་ནའི་ག་འདྲ་ང་ཚོའི་གི་ཅིག་གོམས་གཤིས་ལ་ཅིག་ཕ་གི་ཁྱི་དང་སེམས་ཅན་ག་རེ་མྱངས་བསྡད་ཡོད་ནའི་མི་མྱངས་བསྡད་ཡོད་ན་ཨ་ཙི་སྙིང་རྗེ་ཟེར་ཡ་དེ་ང་ཚོ་གི་ཁའི་ནང་ལ་གོམས་གཤིས་དེ་ཡོད་རེད། བྱས་ཙང་ངས་འདི་ཞུ་གི་ཡོད། བྱས་ཙང་ད་ལྟ་ང་ཚོ་བོད་པ་ཚོ་ ཡིན་གཅིག་མིན་གཅིག་ད་ལྟ་ཨ་མི་རི་ཀ་ལ་ཡིན་ནའི་རེད། ཕྱི་རྒྱལ་ག་པར་ཡིན་ནའི་རེད། བོད་པའི་སྤྱི་ཚོགས་ནང་ལ་ང་ཚོ་སྤྱིར་བཏང་མི་རིགས་དབྱེ་འབྱེད་ཀྱི་སྒང་ལ་ལྷག་པར་དུ་མི་རིགས་ནག་པོ་ཞེ་པོ་མྱངས་ཡོད་རེད། ད་ལྟ་བྱས་ཙང་དཔེར་ན་ཨ་མི་རི་ཀ་ནིའུ་ཡོག་ཏུ་བ་ད་ཡིན་ནའི་ག་པར་ཡིན་ནའི་རེད། མི་རིགས་ནག་པོ་འདི་ཚོ་མི་རིགས་དཀར་པོའི་འོག་ལ་མཐོང་ཆུང་ཟས་དང་མ་དང་ཟས་ནི་ད་ལྟ་ཁོང་ཚོ་ཕ་གིར་སྐྱོ་པོ་དང་ཁག་པོ་དང་ཨ་ནི་དཀའ་ངལ་མང་པོ་ཡོང་ཡ་འདི་མི་རིགས་དཀར་པོ་གི་སྔོན་ནས་ལོ་བརྒྱ་ཕྲག་མང་པོའི་སྒང་ནས་ཁོང་ཚོ་ཨ་ནི་ཐོབ་ཐང་མེད་པ་དང་ཁོང་ཚོ་ལ་བརྙས་བཅོས་བྱེད་ནས་ད་ད་ལྟ་ཅིག་འདུག་ལྟ་དུས་ག་ནས་མི་རིགས་ནག་པོ་ཟེར་དུས་ག་ནས་ཨ་ནི་ཅིག་ཁ་ཤོར་རེད། ད་ཅིག་སྐྱོ་པོ་དང་ཨ་ནི་འདུག་ཟེར་བྱས་མིག་ལ་ཡང་གཟི་པོ་ཞུ་ཡོད་རེད་དེ། བྱས་ཙང་དུས་ཚོད་འཕྲལ་དུ་ང་ཚོ་དགོངས་པ་བཞེས་དགོས་རེད། མི་རིགས་ནག་པོ་དུས་ཚོད་དཔེ་ཁག་པོ་ཆགས་ཡ་དང་སྐྱོ་པོ་ཆགས་ཡ་དེ་མི་རིགས་དཀར་པོས་བཟོས་བཞག་དུས་ཀྱི་ལོ་བརྒྱ་ཕྲག་མང་པོ། དཔེར་ན་ཆ་བཞག་ན་ང་སྔོན་མ་ཕ་གིར་སེ་ནི་གཱལ་ལ་ཕྱིན། སེ་ནི་གཱལ་ལ་ཕ་གིར་ལ་ཡ་གླིང་ཕྲན་ཆུང་ཆུང་ཞིག་འདུག་གླིང་ཕྲན་ཆུང་ཆུང་འདི་ནང་ལ་ཡ་ང་ཕ་གིར་འགྲོ་དུས་ག་ནས་སེ་ནི་གཱལ་འགྲོ་དུས་ག་ནས་ཨ་ནི་གླིང་ཕྲན་འདི་འདི་རེད་ས་ཁ་ས། མ་རེད། འདི་སེ་ནི་གཱལ་མ་རེད། དགོངས་དག་དེ་ལ་རེད། ཁ་ས། པོར་ཅུ་གལ། པོར་ཅུ་གལ་ཡིན་འདུག་མ་རེད། པོར་ཅུ་གལ་མ་རེད། དེ་འདི་རེད། ཨི་བི་ཙ་ཟེར་ས་འདུག་བ། མེན་འགྲོ་ཕལ་ཆེར་ཨི་བི་ཙ་ལ། ཨི་བི་ཙ་ལ་རེད། ཨི་བི་ཙ་ལ། དགོངས་དག་ད་ང་འདི་ལོ་ཡར་ཙི་ལས་ད་ཧོབ་ཡོང་ལ་ཡ་ཉི་མའི་གི་དུས་ཚོད་དུ་ད་ཨི་བི་ཙ་ལ་རེད། ཨི་བི་ཙ་གི་དེ་ལ་ཡ་འདི་ཞིག་འདུག་ཁ་ས་གླིང་ཕྲན་ཆུང་ཆུང་ཞིག་འདུག་གྲུ་གཟིངས་བཏང་ནས། ད་འདི་ཚོ་མང་ཆེ་ད་ཊུ་རི་སི་ཊི་འདི་ཚོ་ཁྲིད་འགྲོ་གི་འདུག་བ། ཨ་ནི་གླིང་ཕྲན་ཆུང་ཆུང་འདི་ག་རེ་འདུག་ཟེར་ན། སྔོན་མ་ཨ་ཧྥེ་རི་ཀ་དང་ད་ལྟ་ཡུ་རོབ་བར་ལ་ཡ་ཨ་ནི་ཨ་ཧྥེ་རི་ཀ་ནས་མི་རིགས་ནག་པོ་འདི་ཚོ་དཔེ་ད་སེམས་ཅན་ནང་བཞིན་ད་ལྕགས་བསྡམས་ནས་ཅིག་ཁྱི་དང་འདི་འདྲའི་འདྲ་པོ་དཔེ་ལྕགས་བསྡམས་ནས་ཨ་ནི་གྲུ་གཟིངས་ནང་ལ་ཁོང་ཚོ་ཕ་གིར་ད་མི་རིགས་དཀར་པོ་འདི་ཚོ་ཕ་གིར་ཕྱིན། ཨ་ནི་ཁྱི་ར་རྒྱག་ག་ཕྱིན་པ་ནང་བཞིན་བྱས། ཨ་ནི་མི་ནག་པོ་འདི་ཚོ་དཔེ་ད་ཤིང་ནགས་ནང་ནས་ཚུར་ད་བཙན་དབང་གིས་དྲུག་ནས་ད་ཁོང་ཚོ་མང་པོ་ཅིག་དེ་དུས་ཤིང་ནགས་བསྡད་ཡོད་རེད་བ། དེ་འདྲ་བཙན་དབང་དྲུག་ནས་ཨ་ནི་དཔེ་གྲུ་གཟིངས་ནང་ལ་དཔེ་ལྕགས་བཏང་ནས་ཨ་ནི་ཕ་གིར་ད་ལྟ་ཨི་བི་ཙ་གི་དེ་འཁྲིས་དེ་ལ་ཡང་འདི་ཞིག་འདུག་ཁ་ས་གླིང་ཕྲན་ཆུང་ཆུང་ཞིག་འདུག་དེ་ལ་ཁོང་ཚོས་ཀྱི་ཨ་ནི་ཡུ་རོབ་ཨ་མི་རི་ཀ་ལ་ཕར་ལྷག་པར་དུ་ཨ་མི་རི་ཀ་ལ་ཡང་ད་ཅིག་ཡང་གྲུ་གཟིངས་ནང་ལ་ཡང་ཕར་ཅིག་ཨ་མི་རི་ཀ་ལ་ཡང་ཁྲིད་མ་འགྲོ་གོང་ལ་ཕ་གིར་ཁོང་ཚོ་བཞག་ས་ཞིག་འདུག་ད་བཙོན་ཁང་ཞེད་སྣང་ཚ་པོ་ཞེ་པོ་འདུག་བཙོན་ཁང་ཚང་མ་ལོ་དྲི་མ་ད་ལྟ་ཡང་ཁ་ཡོང་འདུག་དྲི་མ། ད་ལོ་ད་བརྒྱ་ཕྲག་འདུག་འདུག་གི་ཡོད་རེད། ད་བརྒྱ་ཕྲག་ཟེར་ན་ལོ་ད་བརྒྱ་ད་མིག་བཙུམ་འདུག་གི་ཡོད། ད་དེ་ཡོན་ཨ་ནི་བཙོན་ཁང་དུ་དྲི་མ་ཁ་པོ་འདུག་ཨ་ནི་ཁོང་ཚོས་འདི་བྱེད་ཀྱི་འདུག་བ། མི་རིགས་ནག་པོ་ཚོ་ཚང་མ་ལོ་ཕ་གིར་སེམས་ཅན་ནང་བཞིན་བྱས་ཏེ་ཕ་གིར་དེ་འདྲའི་དཔེ་ས་འོག་ལ་དཔེ་ཁང་པ་དེ་འདྲའི་ཞེད་སྣང་ཚ་པོ་ཞེ་པོ་དེ་འདྲ་འདུག་བཙོན་ཁང་ནང་དེ་འདྲའི་ནང་ལ་བླུགས་བཞག་ཨ་ནི་མི་སྤོ་དང་རྨོ་མི་ནད་པ་ཡིན་ན་ཨ་ནི་འདི་ཕ་སི་དེ་ལ་འདི་ཞིག་འདུག་ག་ས། ས་ཆ་དེ་འདྲའི་ག་ས་ཆུ་དང་ས་ཆ་བར་ལ་ཡང་དེ་འདྲའི་མ་མི་མ་དེ་ནི་མ་འབུད་རྒྱག་བཏང་གི་ཡོད་ས། མི་སྤོ་དང་རྨོ་ཡིན་ན་མི་ནད་པ་དེ་འདྲ་ཡིན་ན་གང་ཡིན་ཟེར་ན་སྤོ་དང་རྨོ་ནད་པ་དེ་ཚོ་ནི་གཡོག་པོ་རྒྱུ་ཡ་ལ་ཕན་ཐོགས་མ་རེད་བ། འདི་འདྲ་ཡོད་དུས་ག་ནས་དེ་འདྲའི་ཕ་གིའི་ད་ལྟ་ཤག་དུ་བ་ཉ་ཆེན་དེ་ཚོ་སྒང་ལ་སྤྲད་བཞག་ཡོད་ས། དེ་འདྲའི་གི་སྡུག་པོ་མྱངས་པ་རེད། བྱས་ཙང་ང་ཚོ་ཅིག་ཕྱོགས་གཅིག་ནས་ང་ཚོ་ནང་པ་སངས་རྒྱས་པ་རེད། ཨ་ནི་དཔེར་ན་ཅིག་ཞེ་པོ་ཞེ་པོ་གའི་སློབ་སྦྱོང་མེད་ནའི་སྙིང་རྗེ་དེ་ཚོ་ཅིག་ང་རང་ཚོ་ཅིག་ང་ཚོ་བོད་པའི་རང་བཞིན་ཡིན་པ་རེད་ཟེར་གྱི་ཡོད་རེད་ད། དེའི་དུས་ག་ནས་ངས་འདི་འདྲའི་ཐོག་ལ་ཡ་ད་ལྟ་ང་ཚོ་ལྷག་པར་དུ་ད་ལྟ་བོད་ཀྱི་འཐབ་རྩོད་དེ་དཔེ་ཉག་ཕྲ་པོ་ཅིག་སྒང་ལ་ཡོད་དུས་ག་ནས་ང་ཚོ་གཞན་ག་ས་དབང་ཆེ་དུས་ཚོད་ང་ཚོ་ལ་རྒྱབ་སྐྱོར་བྱས་མང་ཆེ་ག་རེ་ཡིན་ཟེར་ན་ཁོ་རང་ཚོ་ཁེ་ཕན་ཡོད་མེད་རེད་བ། ཡིན་ནའི་ང་ཚོ་མྱངས་བསྡད་པ་དེ་ཚོ་ཅིག་ང་ཚོ་དང་ང་ཚོ་འདྲ་བའི་མྱངས་བསྡད་པའི་མི་དེ་ཚོ་མཉམ་དུ་ང་ཚོ་རུག་རུག་བཟོས་ནས་ཨ་ནི་རྒྱ་མི་དང་ལྷག་པར་དུ་ཅིག་ད་སོ་སོ་སུ་ག་པར་མྱང་གི་ཡོད་ནའི་རང་དབང་དང་མི་རིགས་ཀྱི་དབྱེ་འབྱེད་མེད་པ་བཟོ་ཡ་ལ་སོགས་པ་དང་དེ་འདྲའི་ཅིག་ཐོབ་ཐང་རྩོད་ཡ་ལ་ང་ཚོ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ང་ཚོ་བོད་པ་ཚོ་འདི་འདྲའི་སྐོར་ལ་ང་ཚོ་ངས་འདི་དོ་སྣང་བྱུང་། ང་ཚོ་བོད་པའི་སྤྱི་ཚོགས་དྲ་རྒྱའི་ནང་ལ་ཡ་ ཅིག་མི་རིགས་ནག་པོ་ལ་དབྱེ་འབྱེད་བྱེད་ཡ་ལ་སོགས་པ་དང་། དེ་འདྲའི་སྐབས་རེ་དེ་འདྲའི་ཅིག་རང་བཞིན་གྱི་ད་དཔེར་ན་རེ་སིསི་མི་རིགས་དབྱེ་འབྱེད་བྱེད་མཁན་མེད་ནའི་ང་ཚོ་སློབ་སྦྱོང་མེད་པའི་རྐྱེན་གྱིས་མང་པོ་ཅིག་ག་རེ་བྱེད་ཀྱི་འདུག་ཟེར་ན། འདི་འདྲའི་བར་ལ་ཡ་ཅིག་མགོ་ཚོས་ལ་མ་ཚོས་ལ་གི་ཨ་ནི་ཚུད། འདི་འདྲའི་ཚུད་དུས་ག་ནས་ཨ་ནི་ཕྱི་ལོགས་ལ་ལྟ་མཁན་ཕྱི་རྒྱལ་དེ་ཚོ་གིས་ད་ཅིག་ནམ་རྒྱུན་བོད་པ་ལ་ཡ་དགའ་པོ་བྱེད་མཁན་དེ་ཚོ་མང་ཆེ་ད་ཁོ་ཚོས་ཧ་གོ་གི་ཡོད་རེད། ང་ཚོ་སློབ་སྦྱོང་ཞེ་དྲག་མི་འདུག་བསམ་གི། ཡང་ན་ཡང་ཕྱི་རྒྱལ་གཞན་པ་དེ་ཚོ་གིས་ཨོ་བོད་པ་དེ་ཚོ་དཔེ་དེ་རེ་སིསི་འདུག་ཟེར་ཡ་ཅིག་གི་དེ་འདྲའི་གི་སྐད་ཆ་དེ་འདྲའི་སླེབས་ཡོང་གི་ཡོད་རེད། བྱས་ཙང་ང་ཚོ་དེ་འདྲའི་སྐོར་ལ་དོ་སྣང་ཆེན་པོ་གནང་ཡ་དེ་གལ་ཆེན་པོ་རེད། ད་ལྟ་དེ་གི་བོད་པའི་ཕོ་གསར་ཕལ་ཆེར་ཁེ་ན་ཌ་ཡིན་ན་ད་ལྟ་ངའི་ཕེ་སི་བུག་ནང་བླུགས་ཡོད། ཨ་མི་རི་ཀ་དུ་བ་ཕྱིན་ནས་ཁོ་རང་གིས་འདི་སྐོར་ལ་ཡ་སྐད་ཆ་དཔེ་ཡག་པོ་བཤད་ཀྱི་འདུག་ད་འདི་ང་ཚོ་ལོ་ཆུང་བ་ཚོ་འདི་རེད། ད་ང་ཚོ་སློབ་སྦྱོང་བྱས་ནས་ཨ་ནི་རྒྱུ་འབྲས་འདི་འདི་རེད་བ། བྱས་ཙང་ང་ཚོ་ད་ལྟ་བོད་པའི་འཐབ་རྩོད་འདི་ཨ་ནི་དཔེ་ཉག་ཕྲ་པོ་ཡོད་དུས་ག་ནས་ང་རང་ཚོ་དང་ང་རང་ཚོ་འདྲ་བའི་གི་ཨ་ནི་ང་ཚོ་མྱངས་བསྡད་པ་འདི་ཚོ་ང་ཚོ་ཕར་ཚུར་རྒྱབ་སྐྱོར་བྱས་ནས། ཨ་ནི་ཁོང་ཚོའི་གི་ཅིག་ཁོང་ཚོའི་གི་ཨ་ནི་རྒྱབ་སྐྱོར་ང་ཚོ་ཚུར་རག་ཡ། ང་ཚོའི་རྒྱབ་སྐྱོར་དེ་ཁོང་ཚོ་ལ་ཕར་སྤྲད། འདི་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོའི་འཐབ་རྩོད་དེ་དཔེ་གཏིང་ཟབ་པོ། ཅིག་དངོས་གནས་དྲང་གནས་རྒྱུ་མཚན་ལྡན་པ་དང་དངོས་གནས་དྲང་གནས་སློབ་སྦྱོང་ཡོད་པའི་གི་ཨ་ནི་འཐབ་རྩོད་ཅིག་ཆགས་ཀྱི་རེད། དེ་མིན་ད་ག་སེ་གི་དེ་ང་ཚོའི་གི་ཅིག་སོ་སོས་མྱངས་བསྡད་དུས་ག་ནས་ཨ་ནི་དཔེ་འཛམ་བུ་གླིང་ལ་ཡ་དཔེ་ང་ཚོ་མྱང་གི་འདུག་ང་ཚོ་བོད་པ་ལས་སྐྱོ་མེད། ང་ཚོ་བོད་པ་ལས་སྡུག་གི་མེད་ཟེར་ལབ་བསྡད། ཨ་ནི་ཕར་ནང་འོང་དེ་ལ་ང་ཚོས་བྱེད་ཐུབ་ཡ་གི་ང་རང་ཚོ་གི་ཨ་ནི་ང་རང་ཚོ་དང་ང་རང་ཚོ་འདྲ་བའི་གི་མི་རིགས་དེ་འདྲ་དང་ཨ་ནི་མྱངས་བསྡད་པའི་སྐབས་ལ་ང་ཚོ་གི་དེ་ཕར་རྒྱབ་སྐྱོར་མ་བྱས་པ་ཡིན་ན་ཁོང་ཚོས་ང་ཚོ་ལ་ཆ་བཞག་གི་མ་རེད། འཐབ་རྩོད་པ་ཟེར་མཁན་དེ་ག་རེ་རེད། ང་ཚོ་བོད་ཀྱི་འཐབ་རྩོད་པ་ཟེར་ན་ངས་ག་དུས་ནས་ལབ་ཀྱི་ཡོད། བོད་ཀྱི་འཐབ་རྩོད་པ་ཟེར་ན་འཛམ་བུ་གླིང་གི་འཐབ་རྩོད་པ་རེད་ད། ང་རང་ཚོ་གཅིག་པོ་གི་ཆེད་དུ་འཐབ་རྩོད་པ་ཡིན་ཟེར་ལབ། ཨ་ནི་རྒྱ་མི་གི་སྡུག་པོ་བཏང་དུས་ཨ་ནི་རྒྱ་མི་ལ་དཔའ་ཞེ་པོ་ཅིག་གི་ཕར་ལབ་ཀྱི་བསྡད། ཨ་ནི་ཅིག་སོ་སོས་ནི་དེ་ཞེ་དྲག་ཞེ་དྲག་གལ་ཆེན་པོ་མ་ལེན་པ་ལ་ཡ་ཨ་ནི་ཅིག་སོ་སོའི་གི་ཁེ་ཕན་ཡོད་ན་ཡོད་པ་ཅིག་ཁེ་ཕན་མེད་ན་ནི་ཁོ་འདུག་བཞག་བཞག་པ་ཡིན་ན་ང་ཚོའི་འཐབ་རྩོད་ཀྱི་ལྗིད་ཁོག་དེ་བརླག་གི་རེད། འདི་རེད་ད་པོའིན་འདི། བྱས་ཙང་ད་ལྟ་ལོ་ཆུང་བ་ཚོ་ཡག་པོ་འདུག་བ། ང་ཚོ་ཅིག་སྤྱི་བཏང་གི་ལོ་རྒན་པའི་ནང་ལ་ཅིག་སློབ་སྦྱོང་ཞེ་དྲག་མ་རག་པ་ད་ཅིག་ད་ག་སེ་ཡི་གེ་འབྲི་ཀློག་གི་སློབ་སྦྱོང་འདི་རག་པ་དེ་ཚོ་མང་ཆེ་ད་ལྟ་མི་རིགས་དབྱེ་འབྱེད་ཟེར་ཡ་དང་འཐབ་རྩོད་ཟེར་མཁན་འདི་ག་འདྲ་ཅིག་ལ་ཟེར་གྱི་ཡོད་པ། འཐབ་རྩོད་ཟེར་མཁན་འདི་ད་ག་སེ་གི་ཅིག་ལས་ཀའི་བཟོ་འདྲ་ཅིག་མ་ཡིན་པ། དངོས་གནས་དྲང་གནས་ཅིག་བྱང་ཆུབ་སེམས་དཔའི་གི་ད་སྤྱོད་པ་འདི་ང་རང་ཚོ་ཕ་གིར་ཡོད་ཟེར་གྱི་ཡོད་རེད། འདི་གི་ད་སྙིང་རྗེ་བྱས་ནས་ང་ཚོ་ཚང་མ་གཅིག་པ་ཡིན་བསམ། འགྲོ་བ་རིགས་དྲུག་ཚང་མ་གཅིག་པ་ཡིན་བསམ། ཨ་ནི་གཅིག་གིས་གཅིག་ལ་ང་ཚོ་རྒྱབ་སྐྱོར་བྱས་ནས་ཨ་ནི་མི་སྡུག་པ་དེ་ཚོ་གང་ལྟར་དངོས་གནས་ཅིག་མེད་པ་བཟོ་ཡ་དང་ཕུད་དགོས་ཡ་དེ་ཚོ་ཕུད་ས་ཕུད། ཨ་ནི་ཅིག་ང་ཚོ་རང་དབང་དང་རང་བཙན་སྒྲུབ་ཡ་དེ་ཚོ་སྒྲུབ་ཐུབ་པ་བྱས་པ་ཡིན་ན་ཨ་ནི་འདི་དངོས་གནས་དྲང་གནས་ཀྱི་འཐབ་རྩོད་ད་ག་རང་ཟེར་གྱི་རེད། ཨོ་ཁེ། དེ་གི་ངས་བོད་པ་ཅིག་གིས་འདི་འདྲ་ཟེར་གྱི་རེད། བྱས་ཙང་ངས་ཞོར་ལ་ཡ་དེ་ཞུ།